ཁ་ཕྱོགས་ཀྱི་རི་བོ་རྩེ་ནས་ཉི་ཟེར་ཞིག་ཤར་གྱི་ཡོད་ན། 贡宝东知，甘肃甘南人，著名的安多弹唱歌手。他在牧歌、弹唱、藏戏、格萨尔说唱等方面都有着不俗的成绩。本期桑东有缘，让我们一起走进贡宝东知和他的弹唱人生。ཁྱོད་ད་ཐེངས་ལྷ་ས་ཡོང་གི་དོན་པོ་འཁྲབ་སྟོན་གི་ཟིག་དོན་ན། ད་ཐེངས་གཙོ་བོ་གི་འདི་ལྷ་ས་གདན་ཞུ་གི་འདི་འཁྲབ་སྟོན་དེ་མོ་ཟིག་གི་ཡོང་ནི་ཡིན། ཁྱོད་དང་པོ་རྡུང་ལེན་གི་ལམ་དེ་འགྱོ་བ་ནོ་གི་དེའི་བརྒྱུད་རིམ་འདྲ། ཁྱོད་ཆུང་དུས་གི་འཚར་ལོངས་བྱུང་ནོ་གི་དེའི་བརྒྱུད་རིམ་དེ་ཅུང་ངོ་སྤྲོད་ཟེར་ན། ད་ང་རང་དང་མཚོན་ན་ད་ཆུང་དུས་གི་ལས་ད་ཅིག་ད་སྐད་ངག་བཟོ་ཙི་ག་ཟིག་གི་བདེ་ནི་སྐད་ངག་ཡོད་ནི་དེ་མོ་ཟིག་ཡིན། ད་དེ་རང་གི་གཙོ་བོ་རང་གི་ད་ཅིག་གླུ་རྡུང་ལེན། ད་དེ་མ་ཡིན་པའི་སྒྲུང་ལ་སོགས་པ། མགུར་དབྱངས་ལ་སོགས་པ་འདི་ཞོག་ཙ་ཕྱོགས་གང་ཐད་ནས་སྒྱུ་རྩལ་གི་རིགས་འདི་ཧུན་ད་ཧུན་ད་དགའ་ནི་དེ་མོ་ཟིག་ཡིན་མོ། རྡུང་ལེན་ཟེར་གོ་ནོ་འདི་བབ་གི་གཙོ་བོ་ཁི་གི་སྒྲ་སྡུད་འཕྲུལ་ཆས་ནང་ནས་ཉན་ནོ་མ་གཏོགས་མྱི་གཞན་པ་ཟིག་གི་རྡུང་གོ་ནོ་བཟོ་བྱུང་བབ་གི་རིག་མ་མྱོང་ཟིག་བྱུང་གི། ད་དེ་ཟ་ནས་རང་གི་ཅིག་སློབ་གྲྭ་ཟིག་ད་སློབ་ཆུང་སློབ་གྲྭ་ཟིག་འགྱོ་ཁ་ཟིག་ཡ་དེ་མོ་ད་ལས་དེ་ཟ་ནས་ཅིག་དམངས་གླུ་གི་དེ་མོ་འགྲན་བསྡུར་རྒྱུ་དེ་མོ་ཟིག་གོ་སྐབས་ཟིག་ཐུག་གི། དེ་འགྲན་བསྡུར་བཏང་སོང་བའི་གང་གི་བཟོ་ལས་ཞོར་དམངས་གླུ་འགྲན་བསྡུར་གི་དེ་མོ་ཟིག་བཏང་ནས་ཨང་དང་པོ་བྱ་དགའ་ཐོབ་ཐལ། དེ་ཟ་ནས་གང་གི་བསང་ཆུ་རྫོང་མི་རིགས་གླུ་གར་ཚོགས་པའི་གདན་ཞུའི་གི་དེའི་འཁྲབ་སྟོན་པ་དེ་མོ་ཟིག་བསྡུ་གི་དེ་ནང་བསྡུས་བཞག་ཐལ། གཙོ་བོ་ཆི་ཟིག་རེད་ཟེར་ན་ཁི་གི་ཞབས་བྲོ་འཁྲབ་རྒྱུ་ར་དེ་མོ་ཡིན་ཐལ། ད་དེའི་གང་གི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་རོལ་མོ་ཞབས་བྲོ་སྡེ་ཁག་དེ་ཞིག་ཡོད། དེ་གི་ལོ་2་ལྷག་ཟིག་ག་དེ་གི་ད་ཟབ་སྦྱོང་ཡེད་དེ་མོ་ད་ལས་སྦྱང་བ་ཡིན། དེ་སྐབས་དེ་ན་གཙོ་བོ་ཁི་གི་ཡ་གི་གླུ་ར་འདི་ཞོག་ཙ་ཧུན་ད་ཧུན་ད་ཟིག་དམ་འཛིན་ནམ་ཡེད་གི་མེད་གི། གཙོ་བོ་ཁི་གི་ཞབས་བྲོ་ཡིན་ནོ་རྒྱུ་རྐྱེན་གི། དེ་སྐབས་དེ་ན་རང་གི་ར་རྒྱ་ཡིག་མི་ཤེས་ནི་ར་རྒྱ་སྐད་མི་གོ་ནི་ར་དེ་དགེ་རྒན་གི་ཆི་ཟིག་བཤད་གོ་ནི་རང་གི་དེ་ཧ་མི་གོ་ནི་ར། དེ་སྐབས་དེ་ཨ་ཁུ་སློབ་ཁྲིད་ནོ་དེ་ར་ཧུན་ད་གསལ་བོ་ཟིག་རང་གི་ཤེས་མི་ཤེས་གི། ད་ལོ་2་ལྷག་ཟིག་ད་ལས་མཐར་ཕྱིན་ཁ་ཟིག་ཡ་ལས། ཕྱིར་བླ་བྲང་ཡོང་ཡི་ད་རང་གི་ལས་ཁུངས་ནང་ད་དངོས་སུ་གི་ཁི་གི་ད་འཁྲབ་སྟོན་པ་གི་དེ་ལས་གནས་དེ་ཞུགས་དང་། གླུ་ད་ང་ཆུང་དུས་གི་ལས་སྒྲ་སྡུད་འཕྲུལ་ཆས་ནང་ནས་མང་ང་ཟིག་ཉན་ནས་དེའི་བག་ཆགས་གི་ད་རང་གི་སྒྱུ་རྩལ་ལ་དེ་མོ་དགའ་ནོ་གི་དེ་ཤན་ཤུགས་ན་འགྲོ་ཁོ་ད་མང་ང་ཟིག་ཐེབས་ཐལ་ཟིག་ཕྱིར་བླ་བྲང་ཡོང་ཡི་མང་དུ་རྒྱུན་དུ་ལེན་གི་ད་ཟིག་ལེན་གི་ད་ཟིག་དེ་ཟ་ནས་ད་དགེ་རྒན་ལུག་རྒྱ་ངས་དགེ་རྒན་ལ་བསྟེན་ནས་ད་འུ་ཟོ་དྲ་གནས་ན་རྡུང་ལེན་འདི་སོ་མ་སྦྱངས་ནས་ཡིན། དེ་ཟ་ནས་ད་རང་རང་གི་ཞིག་རང་སྦྱོང་ཞིག་གི་ནན་མོ་ཟིག་ཡ་ལས་དེ་དགའ་སྣང་གི་སེམས་ཤུགས་གི་རང་གི་དེ་མོ་སྤོབས་པ་ར་ཕྱོགས་གང་ཐད་ནས་དེ་སྙིང་སྟོབས་ཟིག་སྐྱེས་ད། ད་གླུ་ཁ་རི་ཁི་རི་ཟིག་ནང་འགྱོ་ཐུབ་གོ་དུས་ད་དེའི་དགའ་སྤྲོ་ར་དེའི་སྤྲོ་སྣང་དེ་ད་ཧ་ཅང་བསམ་གྱིས་མི་ཁྱབ་པ་ཧ་ཅང་བརྗོད་ཀྱིས་མི་ལང་བ་བཤད་དཀའ་ནི་དེ་མོ་ཟིག་རེད། ཁོང་གླུ་གི་འགྲན་བསྡུར་ནང་ཞུགས་གོ་དུས་དེ་ཁྱོད་ལོ་ཆི་མོ་ཟིག་ རེད། སློབ་ཆུང་གི་ལོ་རིམ་གཉིས་པ་དེ་མོ་ཟིག་རེད་མོ། དེ་སྐབས་དེ་ང་ལོ་ཕལ་ཆེར་14་དེ་མོ་ཟིག་ཡིན་རྒྱུ་རེད། དེ་དམངས་གླུ་བླངས་ཡིན། ད་དམངས་གླུ་མིན་ད་རྡུང་ལེན་ལ་དེ་བྱུང་གི་ཤེས་ནི་མ་རེད། རྡུང་ལེན་རྫ་གི་ཁྱོད་བསང་ཆུ་རྫོང་གི་གླུ་གར་ཚོགས་པ་ནང་སོང་སོ་མ་སྦྱངས་ནི། ཨོ་རེད་རེད་རེད། ཨོ་ལེ། དགེ་རྒན་གི་བཀའ་དྲིན་འདྲ་རང་གི་འབད་བརྩོན་གི་གྲུབ་འབྲས་གི་སྒོ་ནས་ད་རང་གི་མཚོན་ན་རང་གི་འབྲས་བུ་ཟིག་མི་ཉུང་བ་ཟིག་ཐོབ་ཐལ། 1994་95་དེ་སྐབས་དེ་ད་རང་གི་གདོང་རང་གི་ལེན་ཐུབ་ནས་དེ་མོ་ཟིག་ཆུ་ཚད་ཐོན་ཐལ། དེ་ཟ་ནས་ད་འདི་རྡུང་ལེན་པ་ཧོར་གཙང་སྨོན་ལམ་དང་འབྲུག་སྐྱིད་ཟེར་གོ་ནོ་དེ་ར་ད་ངི་ཆོ་ད་འདི་ཐག་ཐེངས་དང་པོ་གི་སྒྲ་ཐག་འདི་ཨ་ཁུ་དར་རྒྱས་ཀྱི་སྐྱོ་གླུ་ཟེར་དེ་མོ་སྒྲ་ཐག་ཟིག་ཧི་ནི་རེད། དེ་ཐོག་དང་པོ་གི་འདི་སྒྲ་ཐག་རེད། དེ་སྐབས་དེ་ད་རང་གི་སེམས་གི་ཚོར་སྣང་དེ་ན་ཆོག་གི་ཚོར་བ་དེ་ཆི་མོ་ཟིག་རེད་ཟེར་ན་ད་རང་གི་དེ་སྒྲ་ཐག་དེ་ནམ་ཟིག་ག་དགོ་ཡོང་བ་བསམ་ནས་དེའི་དགའ་སྣང་དེ་གི་དེ་རེ་སྒུག་གཉིས་ན་ཆི་རེད་ཟེར་བཏང་ན། རྒྱ་ཆེའི་རོང་འབྲོག་མང་ཚོགས་ཀྱི་དགའ་བསུ་ཟིག་ཨེ་ཐོབ་པ། དེ་དགའ་གི་ཟིག་ཧྲ་གི་ཟིག་ཨེ་ཟེར་བ། སྐྲག་ནི་འདྲ་འདྲ་འཚབ་ནི་འདྲ་འདྲ། དེ་མོ་ཟིག་དེ་སྐབས་དེ་གི་རྣམ་པ་ཟིག་སྐྱེས་ཐལ། དེ་མགོ་མགོ་ད་ཅིག་རང་གི་གདོང་རྒྱུ་རྩལ་ཡིན་ན་ཆོག་ད་ལེན་རྒྱུ་གི་རྩལ་ཡིན་ན་ཆོག་ད་ཧོར་གཙང་སྨོན་ལམ་ཡིན་ན་ད་འཇམ་དབྱངས་ཉི་མ་ཡིན་ན་འབྲུག་སྐྱིད་ཡིན་ན་ཁི་ཆོ་མཚོན་ན་ངར་གི་ཤེས་རབ་གི་ད་ཤེས་གི་ཞན་ཆ་ཧུན་ད་ཆེ་གི། དེ་སྐབས་དེ་རང་གི་རང་གི་ ཤན་འབྱེད་འདྲ་འགྲོ་ཡ་རྒྱུ་ཙི་གེ་ཟིག་དཀའ་མོ་ཟིག་རེད། རང་གི་དེ་འགྲིག་གི་མེད་ན་ར་རང་གི་འགྲིག་གོ་མེད་ནོ་དེ་ཚོར་མི་ཐུབ་ནས་རང་གི་ཤེས་མི་ཐུབ་ནས་དེ་མོ་ཟིག་དེ་རྫ་ནས་ད་རིམ་གྱིས་རིམ་གྱིས་རིམ་གྱིས་ད་རང་གི་དེ་ཅིག་ཉམས་མྱོང་ར་ཕྱོགས་གང་ཐད་ནས་ད་ཡིན་གི་ཇེ་ལེགས་ཙི་གེ་ཟིག་སོང་ཐལ། 96ལོ་དེ་སྐབས་ཟིག་གི་ནས་ད་ང་རང་གི་དེ་ད་ཅིག་དབྱངས་ཟེར་ད་རང་རང་གི་ཚོགས་ཀྱི་ཅིག་སྒྲིག་ཚིག་ཟེར་ད་རང་རང་གི་ཚོགས་ཀྱི་ཅིག་སྒྲིག་ཡིན། དེ་ད་གླུ་མ་བཀྲ་ཤིས་སྒྲོལ་མ་ཁྲིད་ལས་ད་འདི་ཀན་ལྷོ་རྒྱང་བསྒྲགས་ཁང་གི་དབྱངས་རྩོམ་པ་པོ་རྒན་པད་མ་ལགས་ཀྱི་མགོ་ལྟ་ལས་ད་འདི་ང་རང་གི་དབྱངས་ཆེད་སྒྲིག་ཡིན་ནས་ད་དེ་ད་ཐོག་དང་པོ་ད་རང་གི་ཅིག་ནུས་པ་ན་འགྲོ་སྐྱེ་ལས་ད་རང་རང་གི་ཅིག་གོམ་ཁ་ན་འགྲོ་རང་རང་གི་ཕྱོགས་ས་ཟིག་ཅིག་སོང་ནོ། ད་དེ་གི་ལས་ད་རང་གི་ཐེངས་དང་པོ་རང་གི་རང་གི་ཅིག་འགྲོ་ལམ་ཟིག་རང་རང་གི་ཅིག་སྙེག་སའི་ལམ་ཟིག་བཙལ་ནོ་ད་དེ་ཡིན། དཔལ་མགོན་གི་སྔོན་གི་བླ་བྲང་གི་རྡུང་ལེན་གི་དེ་སྐོར་ར་ཅོ་ཆ་རྒྱུས་ཨེ་ཡོད། འུ་ཟོ་བླ་བྲང་དགོན་པ་འདི་ཀུན་མཁྱེན་འཇམ་དབྱངས་བཞད་པ་གི་ཁུ་གི་འདི་དགའ་ལྡན་ནས་མེ་ལོང་དགུ་གདོང་ཟེར་གོ་ནོ་མདོ་དར་ཟེར་གོ་ནོ་འདི་ཁོང་གིས་གང་གི་དགའ་ལྡན་ནས་མར་སྤྱན་དྲངས་ཡིན། འདི་ནང་ན་བཟོ་ད་འདི་མངའ་རིས་སྒྲ་སྙན་འདི་ཡོད་ཟེར་ནི་རེད། མངའ་རིས་སྒྲ་སྙན་འདི་མར་བླ་བྲང་ཁྱེར་ཡོང་བ་མདོ་དར་གི་ནང་བཞག་ཡིན། དགུ་གདོང་དེའི་ནང་ན་ཁུ་གི་རོལ་མོ་ཁུ་གི་རོལ་ཆ་འདྲ་མ་སྣ་ཚོགས་ཡོད་ནི་རེད་མོ། ནང་དེའི་ནང་གི་སྒྲ་སྙན་ཁུ་གི་གཏོང་རྒྱུ་རེད། དེའི་སྐབས་སྒྲ་སྙན་གི་དེ་མོ་གི་གླུ་ར་དེ་མོ་ཡོད་རྒྱུ་རེད། ཡོད་ནི་རེད། དེའི་སྐབས་དེ་ཆི་ཟིག་ཡོད་ནི་རེད་ཟེར་ན་དེའི་སྐབས་དེ་དང་མ་བཟོ་ད་རྒན་ལྟ་བུ་ཡིན་ན་ཆོག་གི། གླུ་མ་འཇིགས་བྱེད་མཚོ་ཡིན་ན་ཆོག་གི། དེ་ད་གླུ་བ་རི་མཁོ་ཡིན་ན་ཆོག་གི། ཁོང་རྣམ་པ་ཚོས་གླུ་ལེན་གོ་དུས་ཆི་ཟིག་ཟེར་དང་རོགས་ན་མངའ་རིས་སྒྲ་སྙན་རྡུང་གོ་གི། མངའ་རིས་སྒྲ་སྙན་རྡུང་གོ་གི། ཁྲི་ལང་འབུད་གོ་གི། ད་ལས་གཉིས་ཀ་མཉམ་པའི་ཁུ་གི་སྡེབ་པའི་ལེན་སྟངས་དེ་མོ་ཟིག་ཡོད་གི། དེ་དུས་ལས་ད་མངའ་རིས་སྒྲ་སྙན་དེ་དེ་དུས་ལས་ད་གོ་གི་ནོ་ཤེས་ཐལ། ཁོས་ཆ་ཟིག་ན་གླུ་གི་མྱིང་བཤད་ན་དེའི་སྐབས་ཀྱི་སྒྲ་གླུ་གི་མྱིང་བཤད་རྒྱུ་ཡོད། དེའི་སྐབས་དེ་སོ་ལོ་མི་སོ་ཟིག་དེ་མོ་ཟིག་གླུ་བཟོ་ནི་རེད། ད་ད་ངོ་ཆ་འདི་གླུ་དེ་འཁྲབ་སྟོན་ཟིག་ཐུང་ཐུང་ཟིག་ན་ཆོག་རེད་རེད་རེད། འགྲོ་ལ་མི་འགྲོ་ཡ་སོང་སོ་ཡ་རེ་ནི། དགུང་མཐོ་ས་གཟུགས་ཕྱོགས་མཐོ་འཕུར་ས་རི་གོ་འགྲོ་ལ་མི་འགྲོ་ཡ་སོང་སོ་ཡ་རེ་ནི། བླ་བྲང་གི་རྣམ་ཐར་གི་འདོན་རྟ་མང་བ་ཟིག་ཡང་སྒྲ་སྙན་རྡུང་ལེན་གི་གཏོང་ཟིག་འདི་མོ་གི་སྲོལ་རྒྱུན་ཡོད་ཀ། ང་ཆོ་འདི་གི་ཅིག་ཐུང་ཐུང་ཟིག་གི་གཏོང་རྒྱུ་ན། རེད་རེད་རེད། ད་འདིའི་བཟོ་རྣམ་ཐར་ཡིན་ན་ཁི་ཁའི་རྣམ་ཐར་བགྲང་ལས་འདས་པ་ཟིག་ཡོད་གི། ལྷག་པར་དུ་བཟོ་རྣམ་ཐར་ཆེ་བརྒྱད་གི་ནང་གི་བཟོ་རྒྱལ་པོ་དྲི་མེད་ཀུན་ལྡན་གི་ནང་གི་ཁི་ཁའི་རྒྱལ་པོ་དྲི་མེད་ཀུན་ལྡན་ཁི་ཁའི་མགུར་བཞེངས་སུ་འདི་མོ་ཟིག་རེད། ཡུལ་ནས་མ་གི་མཛེས་སྡུག་ལྷ་མོ་ཟིག་སྙན་པའི་གར་སྒྱུར་ཅན་གྱི་གླུ་དབྱངས་ཅན། བཟང་མོ་རབ་མཛེས་ལྷ་མོ་ཁྱོད་མཐོང་བས། ང་ནི་དགའ་ཡང་སེམས་ཀྱང་རབ་ཏུ་སྤྲོ། འུ་ཅག་གཉིས་ནི་སྨོན་ལམ་ནི་དབང་གིས་འཛོམས་ནི། དགའ་བདེའི་དཔལ་ལ་ལོངས་སྤྱོད་དགའ་བར་གྱིས། དེ་རྣམ་ཐར་གྱི་འདོན་རྟ་འདི་ཆེད་དུ་གྱི་དགེ་རྒན་བསྟེན་ནས་སྦྱངས་ནོ་དེ་མོ་རེད། རང་གིས་རང་སྦྱོང་ནོ། འདི་ད་གཙོ་བོ་རང་གི་དེའི་སྒྲ་ཕབ་འཕྲུལ་ཆས་ར་སྒྲ་སྡུད་འཕྲུལ་ཆས་ནང་ནས་ཉན་ནས་དེ་རང་གི་གཙོ་བོ་དེའི་རྣམ་ཐར་རང་གི་དེ་དགའ་མོ་དེ་གི་དེ་ཤན་ཞིག་གི་སེམས་མ་བག་ཆགས་ནང་དུ་བཞག་ནས། གཞན་དག་ཡིན་ན་ད་ཅིག་ད་མི་ལ་རས་པའི་རྣམ་མགུར་འདྲ། ད་འདི་མོ་ཡིན་ན་ཡང་ཁི་ཁའི་ལེན་སྟངས་རྣམ་པ་སྣ་ཚོགས་ཡོད་ནི་རེད། ད་ངས་ཁྱོད་མི་ལ་རས་པའི་ལེན་སྟངས་ཟིག་ལེན་ནི་གོ། ཨེ་མ་རི་ཁྲོད་དབེན་པའི་གནས། རྒྱལ་བ་བྱང་ཆུབ་ཉེ་བའི་ས། གྲུབ་ཐོབ་རྣམས་ཀྱི་བཞུགས་པའི་ཤུལ། མི་ང་རང་གཅིག་པུར་འདུག་པའི་ཡུལ། བྲག་དམར་ཁྱུང་ལུང་ཁྱུང་གི་རྫོང་། སྟེང་ན་ལྷོ་སྤྲིན་འཁོར་མ་འཁོར། བར་ན་རྒོད་པོ་ལངས་མ་ལངས། འོ་ན་ཆུ་ཕྲན་ཅ་མ་ཅི། དེ་གི་ཁྱེད་ད་སོ་མ་བཤད་ནོ་ཁྱེད་རྡུང་ལེན་གི་འདི་ཆུང་དུས་ལད་ཟློས་གོ་ཅིག་རྒན་བདུད་བྷེ་གི་གླུ་མང་བ་དེ་ལད་ཟློས། གླུ་དང་མོ་གོ་ནོ་གང་རེད། རྒན་བདུད་བྷེ་གི་གླུ་དང་མོ་སྒྲ་སྙན་རྡུང་ལེན་བཟོ་ཡིན་ན་ད་ཅིག་ཡ་རེ་ཡ་རེ་ཟེར་དེ་མོ་ཟིག་ཡོད་ནི་རེད། ད་ངས་ཁྱོད་ལེན་ན་འོ། ཡ་རེ་ཡ་རེ་ཡ་རེ་ལེན་གོ་ཤང་རྒྱ་ལོ་ལོ་ཡ་རེ་ལེན་ཡེ། དགུང་ཨ་སྔོན་མོ་ཤར་ཕྱོགས་གནམ་མཐའ་ནས་གོ་སྐྱ་ས་ལས་སྐྱ་རེངས་དང་བོ་བཀྱག་ཡེ། དགུང་ཉི་མ་ཤར་སྐབས་སུ་མ་རེ་བོ་ས་དྲོ་ཁོལ་འཛོམས་གི་རྟེན་འབྲེལ་རེད། དེ་གི་ད་ཁྱོད་ཆེད་སྒྲིག་ད་ཁྱོད་ད་ཚང་མ་ཆེད་ཁོ་དང་མྱི་གཞན་པ་ལ་མཉམ་དུ་ཆེད་སྒྲིག་ཧི་ནོ་ན་ཆོག་གོ། དེ་གི་ད་ཁ་ཤིན་ཁོ་རེ་ཁྱོད་ཆེད་སྒྲིག་གཏོང་གི་ཟླ་བ་ཟིག་ནང་འདི་ཁྱོད་རང་གི་བཤད་རྒྱུ་ཟེར་ན་སྒྲ་ཕབ་གོ་ནོ་དེའི་བརྒྱུད་རིམ་གི་ཚོགས་གི་དེའི་གནས་ཚུལ་ཙམ་ཅིག་ངོ་སྤྲོད་ཟེར་ན། 99ད་ཕལ་ཆེར་དེ་མོ་ཟིག་རེད། མེ་ཏིའི་རོལ་དབྱངས་ཟེར་གོ་ནོ་འདི་སོ་མ་ད་རེ་ཡོང་གོ་གི། ལྷག་པར་དུ་རྡུང་ལེན་ཞོག་ས་འདི་ཞོག་ས་ཙེ་ཟིག་གཞོན་ནུ་གི་འདི་རོལ་མོ་ལས་གོ་ནོ་འདི་ད་དེ་སྐབས་དེ་ཞིག་ཐོག་དང་པོ་རེད། དེ་ཟ་ཟིག་ལས་ད་ཅིག་རོལ་མོ་དེ་ར་ཞིག་སྙན་ཆ་ན་འདྲ་ཡོད་ནི། ད་རྡུང་ལེན་ན་བལྟས་ན་ཙེ་ཟིག་ཚད་ན་འགྲོ་ཙེ་ཟིག་ཡར་ཇེ་མཐོ་ན་འདྲ་སོང་འདུག་ནི་དེ། བློ་ཁ་ན་འགྲོ་ཟིག་ཟིག་འགྱུར་རེ། ལོག་ཅོ་ཞོག་ས་ཅིག་དགའ་སྣང་ན་འདྲ་ཟིག་སྐྱེས། ད་དེ་སྐབས་དེ་དུ་གྲ་སྒྲིག་ཡས་ཟིག་ད་དེ་ན་ར་རང་གི་གཙོ་བོ་རང་གི་སྦྱིན་བདག་ཟིག་བསྟེན་ནས་མ་ལས་དེ་དཀའ་གི། ད་སྦྱིན་བདག་ཟིག་གི་བླ་བྲང་ཟིག་བཙལ་ཡོང་ད། ད་ཁི་ཁེ་འདི་ལས་ད་ཁྱོད་འདི་ལས་ཁྱོད་འདི་མོ་ཟིག་ཆེད་སྒྲིག་ཟིག་ལས། རང་གི་ཚོགས་ཀྱི་ནས་རང་གི་ནུས་པ་གི་སྒོ་ནས་རང་གི་ར་ཞིག་ཚ་ཁ་ཟིག་ཡེད། དེ་མོ་དེ་ད་གཞན་པ་ཟིག་འབྲི་གི་ཅིག་ད་རང་གི་ཅིག་དབྱངས་ཟིག་ད་རྩོམ་ཁ་ཟིག་དེ་མོ། དེ་ནང་གི་ད་ཤེད་ཀ་རང་གི་དབྱངས་ཡིན། ཤེད་ཀ་དགེ་རྒན་པདྨ་ཁི་གི་དབྱངས་ཡིན། ད་ཁི་གི་རོལ་མོ་ཁ་ཚང་མི་དེ་རོལ་མོ་ཁ་ཚང་ཁི་གི་དགེ་རྒན་པདྨ་ཁི་གི་ལེན་དེ་ཡིན། ད་དེའི་སྐབས་དེ་གི་ནང་གི་ད་རང་གི་གླུ་ཆི་ཟིག་རེད་ཟེར་དང་རང་གི་མཚོན་ན། རྒྱང་རིང་ནས་འོང་བའི་མི་ཟེར་ནས་དེ་མོ་ཟིག་ཨོ་ལེ། དེ་རང་གི་མཚོན་ན་ར་ནང་གི་ད་ཞེ་གི་གླུ་གཙོ་བོ་ན་འགྲོ། གཞི་འཛིན་ས་ར་ནང་གི་དེ་ཚབ་མཚོན་ན་འགྲོ་ད་དེ་ཡིན་བསམ་གྱི་པོ་དེ་ཡིན། ཨོ་ལེ། ད་གླུ་དེའི་ནང་གི་ཐུང་ཐུང་ཙམ་གྱི་འཁྲབ་སྟོན་ཟེར་ན་འདི། མ་ཐོ་ནི་སྒྲ་སྙན་ཁི་གེ་འདི་ལས་གདོང་ན་ཁི་དེ་མོ་ཉམས་ཉམས་མོ་ཟིག་མ་རེད་དྲ། དྲ་ཡང་གཅིག་གདོང་ཁ་ལ་འོ། རྒྱང་རིང་རྒྱང་རིང་ཞིག་ནས་འདིར་འོང་སྟེ། གངས་རིའི་འདབས་ནས་སྦྲང་དཀར་ས་འདི་སྲིད། གཙང་བོ་ནས་ཆུ་མོ་ཧུབ་སུམ་འཐུང་། ང་ཡི་ལུས་ལ་འོད་པའི་ཉམས་ཤིག་ཤར། བོད་ཀྱི་རྡུང་ལེན་པ་མང་ཡོད་ནི་རེད་ན་ཡང་དབྱངས་ཡིག་གི་སློབ་སྦྱོང་ཡེད་སོང་ནོ་དེ་མོ་ཁོང་ཆེ་དེ་མོ་ཉུང་ཉུང་རེད་མོ། ཁྱོད་དབྱངས་ཡིག་འདི་ནམ་སྦྱངས་ནི་རེད་ཁྱེད་རང་། འབྲུག་གི་སློབ་གྲྭ་ནས་ཕྱིར་ཡོང་བའི་ད་དངུལ་ཆུ་རྒན་རབས་པ་ཁི་རི་ཉི་རི་ཟིག་གི་འདི་ལས་རྒྱུན་དུ་འདི་ལས་སློབ་ཁྲིད་ཁར་ཁར་ཟིག་ཡེད་ཐལ། དེའི་རྫ་ནས་ད་ཅིག་དགེ་རྒན་པདྨ་ཁོང་གི་ཞིག་དབྱངས་ར་དུ་བྲིས་བཞག་ནོ་དུ་ཁ་ཚོང་ཁི་ཁེ་དབྱངས་ཡིག་བཏོན་ནས་ད་ངས་དེའི་རྫ་དེར་བཏོན་ནས་ད་བཤད་པ་ན་འདྲི་སྟངས་དུ་མོ་ད་ལས་རང་གི་དེ་ཅིག་སྦྱངས་དུ་མོ་ད་ལས་ཙིག་ཟིག་རང་གི་ཇེ་ཧྲ་སོང་ད། དེ་ད་རྫ་ནས་དེའི་དངོས་སུ་ལས་ཁུངས་ནང་ན་རྒན་རབས་པ་ད་རོལ་དབྱངས་ལ་ཧ་ཅང་མཁས་པ། ལྷག་པར་དུ་གླིང་བུ་ནང་ནས་སྒོ་གླིང་། སྒོ་གླིང་འབུད་ན་ཧ་ཅང་མཁས་པ་བཟོ་ནི་མྱིང་ང་ཚེ་རིང་དོན་གྲུབ་ཟེར་གྱིན། ཁོང་གིས་ང་ལ་ཞེ་གི་དབྱངས་མང་པོ་མང་པོ་ཟིག་བསྩལ་མྱོང་། ཨོ་ལེ། མང་པོ་ཟིག་བསྩལ་བས་དབྱངས་ཁོང་གིས་ཞེ་གི་དབྱངས་ཡིག་ར་དེ་ཧོན་ད་ཧྲ་ནི་རེད། དེ་ན་ད་ ཁོང་གི་ས་ན་ད་དགེ་རྒན་མང་པོའི་ས་ནས་ད་རང་གི་དེ་ཅིག་དབྱངས་ཡིག་དེ་ཅིག་བླངས། རང་གིས་ལེན་ཤེས་ནི་ཟིག་ན་ད་རྒྱུན་དུ་ད་ཅིག་རང་གི་དབྱངས་ཡིག་གི་སྟེང་ནས་ད་བླངས་ཡིན་འཇོག་ད་ཟིག་འཇོག་ད་ཟིག་ད་དཔེ་བཞག་ན་འུ་ཟོ་ཆོས་བཟང་སྒྲོལ་མ་ཟོ་འདྲ་བྱས་ན། མི་ལ་སོ་ལ་ལ་སོ་ལ་དོ་རེ་ལ་ལ་ལ་དོ་སོ་ལ་ལ་སོ་མི་རེ་མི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 ། མི་སོ་ལ་དོ་ལ་དོ་ལ་སོ་ལ་སོ་མི་རེ་རེ་མི་དོ་རེ་མི་རེ་མི་སོ་ལ། དེ་ལས་རང་གིས་རང་གིས་བླངས་ཡིན་འཇོག་ད་ཟིག་ད་འུ་ཟོ་ལྷག་པར་དུ་འུ་ཟོ་བླ་བྲང་གི་ད་ཅིག་གི་འདི་གཞས་བྲོ་ཟོ་འདྲ་ན། ཆོས་ལ་བཟང་པོ་ཟོ་ཡིན་ན། ལ་དོ་དོ་དོ་རེ་དོ་ལ་ལ་དོ་མི་ལ་དོ་སོ་ལ་སོ་མི་རེ་མི་རེ་དོ་ལ། མི་ལ་དོ་སོ་ལ་མི་སོ་རེ་མི་རེ་དོ་ལ་ལ་དོ་སོ་ལ་རེ་དོ་དོ། ད་ལས་ད་རང་གིས་ལེན་རྒྱུ་བླངས་བླངས་གི་རང་གིས་ལོབས་སོང་བས་ད་ཁི་གེ་དབྱངས་གི་ཁི་གེ་ད་ཅིག་ཁི་གེ་དབྱངས་གི་ངེས་པ་བདུན་པོ་ནང་གི་དོ་རེ་མི་ཕ་སོ་ལ་ཤི་ཟོ་འདྲ་ཡིན་ན་ཁི་གེ་དེ་ཁི་གེ་དབྱངས་དེ་གི་དེ་ཚད་གཞི་དེ་གང་ཟིག་ན་ཡོད་གི། མཐོ་དམའ་དེ་གང་ཟིག་ན་ཡོད་གི། ད་ཅི་ཟིག་ངེས་སོང་ཟིག་དབྱངས་ཡིག་དེ། ད་ཁི་རེ་རྒྱ་ཆེན་པོ་ཟིག་ཤེས་ནི་མ་རེད། ད་རང་གིས་ལེན་ཐུབ་ནོ་རང་གིས་འབྲི་ཤེས་ནི། འབྲི་ཐུབ་ནོ་ལེན་ཤེས་ནི། ད་དེ་མོ་ཟིག་གི་གནས་ཚུལ་དེ་མོ་ཟིག་ལོ། ཨ་མདོ་གི་རྡུང་ལེན་སྐོར་འདི་ལོ་རྒྱུས་ལོ་རིང་བ་ད་ང་སྲོལ་རྒྱུན་གི་སྒྱུ་རྩལ་གཞན་པ་ནང་བཞིན་ད་ལོ་རིང་བ་མང་བ་མ་རེད། ད་ཡིན་ན་ཡང་ལོ་རབས་མང་བ་ཙོགས་སོང་ཟིག་རེད། ལེན་སྟངས་མ་འདྲ་བ་རེད། ཁི་གི་ཁྱད་ཆོས་མ་འདྲ་བ་དེ་མོ་ཅིག་རང་གི་རང་གི་ཁྱད་ཆོས་གྲུབ་བསྡད་ནོ་དེ་མོ་དབྱེ་རྒྱུ་ཡོད་ནི་རེད། ཁྱད་ཆོས་གྲུབ་བསྡད་ནོ་དེ་དབྱེ་རྒྱུ་ད་ལོས་ཡོད། ད་དགེ་རྒན་དཔལ་མགོན་ན་མཚོན་ན་ཁོང་གིས་ཡང་དེ་སྒྲ་རྡུང་སྟངས་ཟེར་ར་ལེན་སྟངས་ཟེར་ར་ཁི་གེ་ཡང་ཁི་གེ་ཚད་གཞི་ཟིག་ཡོད་ནི་རེད། རྒན་བདུད་བྷེ་ན་དགེ་རྒན་དཔལ་མགོན་དང་མཉམ་དུ་ཉམས་ལེན་འདྲ་དེ་ཡིན་ན། དེའི་སྐབས་དེ་ཨ་ཁུ་ད་དགེ་རྒན་བདུད་བྷེ་གིས་ལེན་གོ་ནི་ན། དཔལ་མགོན་གིས་ལེན་གོ་ནི་ན་ཧང་ཅང་འཇལ་དཀའ་གི། ཟ་གི་ཟ་གི་རང་རང་གི་ཡང་ལམ་ནང་ལ་ཟིག་བཙལ་ཡིན། ཡང་དེ་ན་ཁི་ཡང་བདུད་བྷེ་ཁིར་གི་ཡང་རྡུང་སྟངས་ཟེར་ཁིར་གི་ཡང་ཁྱད་ཆོས་ཟེར་དེ་རྫ་ནས་ཕྱིར་ཟེར་བཏང་ན་མི་དེ་རོལ་མོ་གི་དེ་གི་དེ་རྒྱུ་བས་རྡུང་ལེན་མ་ཡིན་པ། ད་ཅིག་ཁི་གི་བཏང་གཞས་བཏང་གཞས་མ་ཡིན་པ། དེ་མོ་ཟིག་གི་བར་ཟིག་ན་ཡོད་ནི་དེ་མོ་ཟིག་ལོག་འདུག་དུང་གི་ཟླ་བ་ཟིག་མཚོན་ན་ར་ཕལ་ཆེར་དེའི་བར་དུ་ཟིག་ན་ཡོད་གི་བསམ་གྱི་པོ་དེ་མོ་ཟིག་རེད། ད་བར་ཡིན་ན་ཆི་ཟིག་རེད་ཟེར། རྡུང་ལེན་འདྲེས་བསྡད་ནི། ཁི་གི་བཏང་གཞས་འདྲེས་བསྡད་ནི། དེའི་བར་གི་ཁ་སང་དེ་རིང་གི་མིག་སྔར་གི་གནས་ཚུལ་དེ་མོ་ཟིག་ལོག་འདུག་གི་བསམ་གྱི་དེ་མོ་ཟིག་རེད། དང་མ་གི་མྱི་དེ་འདེམས་ན་ཡིན་གཅིག་མིན་གཉིས་འུ་ཟོ་དམངས་ཁྲོད་གི་རོལ་ཆ་དེ་སྔོན་ད་འདེམས་ནི་རེད། ཨོ་ལེ། ད་དམངས་ཁྲོད་ཀྱི་རོལ་ཆ་ཡིན་ན་ཆི་རེད་ཟེར་བཏང་ན། འུ་ཟོ་ད་རྔ་རའི་སྒྲ་སྙན་གཅིག་ར། ཤེས་ལེབ་རོལ་ཆ་ཟེར་གོ་ནོ་འུ་ཟོ་རྒྱ་གི་ཡང་ཆིན་ཟེར་གོ་དེ་ཤེས་ལེབ་རོལ་ཆ་ཟེར་ནོ་དེ་དེ་གཅིག་རྒྱུད་སྐུད་གཉིས་པ་གི། ཨོ་ལེ། རྒྱུད་གཉིས་མ་ཟེར་རྒྱ་གི་ཨར་ཧུ་ཟེར་གོ་སོ་དེ་རེད། ཨོ་ལེ། གསུམ་ཡིན་ན་ཆི་རེད་ཟེར་བཏང་ན་འཕྲེད་གླིང་རེད། ཨོ་ལེ། བཞི་ན་ཆི་རེད་ཟེར་བཏང་ན་ཆོས་རིག་ཨོ་ལེ། ད་འདི་མོ་སྣ་ཁ་མང་ཟིག་རྡུང་ལེན་ཡིན་ན་ཆོག་གི། གླུ་ཡིན་ན་ཆོག་གི། དེའི་སྐབས་དེ་རིམ་གྲོ་གོ་ནོ་དེའི་རྣམ་པ་དེ་ད་དེང་སྐབས་ཧི་ན་དེའི་སྙན་ཆ་དེ་ད་ཧོན་ད་བསམ་གྱིས་མི་ཁྱབ་པ། ཧ་ཅང་སྙན་པའི་ནང་ནས་སྙན་པ་དེ་མོ་ཟིག་རེད་བསམ་གྱི་འདུག་དེར་ད་བར་ཡིན་ན་དེ་རེད། རང་གི་ཆེས་དགའ་ས་ཆི་རེད་ཟེར་བཏང་ན། རྩམ་དྲི་དང་མར་དྲི་མ་ཡལ་བའི་ད་སྔོན་གི་གླུ། སྔོན་གི་དབྱངས་རྟ། སྔོན་གི་རོལ་ཆ། སྔོན་གི་ལེན་སྟངས་ལ་སོགས་པ་འདི་ཅང་འདི་ཧ་ཅང་ཞིག་རང་གི་དེ་དུང་བ་ན་འགྲོ་ཟབ་གི། ཞེ་གི་དགའ་གི། རང་གི་ན་དེ་རྒྱུན་སྐྱོང་བྱེད་རྒྱུ་གི་དེའི་ཞོག་ས་ཨ་ཁུ་རེ་བ་ཆེན་པོ་ཡོད། ཕུགས་བསམ་ཆེན་པོ་ཡོད། ཁོ་གླུ་བ་མང་བ་ཟིག་གི་དང་ད་བཏང་གཞས་ལེན་གོ་ནི་དང་ཆོག་གི། སྔོན་གི་གླུ་རྙིང་བ་ཚང་མ་འོར་ལེན་ཡོད་ཀ། ལྷག་པར་དུ་རྒན་བདུད་བྷེ་གི་གླུ་མང་བ་ཟིག་དང་མཚུངས་གི་གླུ་བ་ལོ་ཆུང་ཆུང་ཅན་མོ་དེ་མང་བ་ལེན་གོ་གི། ཁུ་ཆོ་གི་ལེན་སྟངས་ཐོག་གི་ཁུ་ཆོ་ཉམས་སུ་ཡོད་གི། ཡིན་ན་ཡང་ངོ་རྒོལ་ལེན་གོ་དུས་དེའི་ཉམས་དུ་མེད་ནི་ལོག་འདུག་གི་མོ། དེའི་སྐོར་དེ་ཁྱོད་ལྟ་སྟངས་སུ། བཅོས་བསྒྱུར་ཡིན་ན་མི་ཆོག་རྒྱུ་མེད་གི། མི་རུང་རྒྱུ་མེད་གི། རེད་དྲ་ར་ཁི་གི་གཞི་རྩ་དེ་ཨ་ཁུ་ཆོ་གི་མ་བསྒྱུར་ན་ཧྲ། བསྒྱུར་ན་ར་ཁི་གི་ཡིན་གཅིག་མིན་གཉིས་ཁི་གི་དབྱངས་གི་ཁི་གི་ཚད་གཞི་དང་ཚད་ལས་བརྒལ་མི་རུང་ཟེར་རྒྱུ་དེ་རེད། ཁ་སང་དེ་རིང་ཞིག་དེ་མོ་ཧོན་ད་མང་གི། སྔོན་གི་དབྱངས་ར་དེ་དབྱངས་རྟ་ར་དེ་བསྒྱུར་བཏང་ཡིན་རང་གི་ཡིན་ཟེར་མྱིང་ར་དེ་བཏགས་བཞིན་ཧོན་ད་མང་གི། དེ་ཤེས་ཅིག་མི་ཧྲ་གི། ཨོ་ལེ། རྐུ་མ་ར་དེ་དབྱངས་རྐུན་རེད་ད། དེ་ཅང་ངོ་ཧ་ཅང་ངོ་ཚ་བའི་རྒྱུ་ཟིག་རེད། གསར་བྱུང་གི་གླུ་བ་སུ་དང་སུ་ཡིན་རུང་ད་རང་གིས་ཅིག་རྩོམ་ཐུབ་ན་ཧྲ་གི། རྩོམ་མ་ཐུབ་ན་ར་རྙིང་བ་ཡག་པ་ཟིག་བླངས་བཏང་ན་དེ་ཇི་མ་ཇི་བཞིན་ཟིག་ལེན་ཐུབ་སོང་ན་ཧྲ་གི། མི་ཐུབ་ན་དེ་ཙ་ཨི་ཙིག་ཟིག་བསྒྱུར་ན་ར་ད་ཨེ་ཤང་ཚན་པ་ཟིག་བསྒྱུར་རྒྱུ་ར་ཀྱི་དབྱངས་དེ་འཕྲོ་བརླག་ཏུ་མི་གཏོང་རྒྱུ་ར། ལྷག་པར་དུ་དབྱངས་རྩོམ་མཁན་དེའི་མཚན་གསལ་བོ་ཟིག་འགོད་རྒྱུ་ཞེ་གི་རེ་བ་ཡིན་ཟེར། དེ་ནི་ཁྱོད་ལོ་མང་བ་བླ་བྲང་གི་བྱ་བ་ལས་ནོ་འདི་རྐྱེན་གི་ད་བླ་བྲང་གི་རྣམ་ཐར་སྡེ་ཁུལ་གི་འདི་འདོན་རྟ་མང་བ་གི་རེད། རྣམ་ཐར་གི་འདོན་རྟ་འདི་སྐོར་ར་ཁྱོད་འདི་ད་འདི་སྲུང་སྐྱོབ་ཟེར་ན་ཆོག་རྒྱུན་འཛིན་ཟེར་ན་ཆོག་འདི་སྐོར་ར་ཁྱོད་བསམ་བློ་བཏང་མྱོང་ཡོད། ད་ང་མཚོན་ན། ལྷག་པར་དུ་བཟོ་རྣམ་ཐར་ཧོན་ད་ཧོན་ད་དགའ་ནི་དེ་མོ་ཟིག་ཡིན། ལྷག་པར་དུ་ཤེས་སྒྲུང་བ་སྐལ་བཟང་གྲགས་པ་བཟོ་མཚོན་ན་རང་གི་ཤེས་ཆུང་དུས་ནས་རང་གི་དགའ་གུས་བྱེད་ས། ཡིད་སྨོན་འཆོར་ས། རང་གི་ཆེས་དགའ་བའི་མི་ཡིན་ནི་རེད། ད་ཁོ་ཚོ་འཇིག་རྟེན་ན་ཡོད་དུས་སྐབས་དེ། བརྩེ་བ་མང་ང་སོང་ཡོད་མ། ཨོ་ལེ་མང་སོང་ཡོད། ད་ལས་གཅིག་གཅིག་གི་འབྲེལ་བ་ན་འགྲོ་ཧོན་ད་ཧྲ། ཧྲ་དུག་དེ་ད་རང་གི་རྣམ་ཐར་གི་འདོན་རྟ་ཡིན་ན་རང་གི་རྣམ་ཐར་ཁི་རེ་ཁི་རེ་རེ་འདོན་རྟ་གི་མི་ཤེས་ཀྱི་མེད། རྫ་གི་ཕྱིར་ཟི་བཏང་ན་རྣམ་ཐར་འདི་བཟོ་གར་སྟེགས་སྟེང་འདི་ལས་ཁྱེར་རེ་བོ་སོང་དུས་ད་སོང་ན་གར་སྟེགས་སྟེང་གི་ཁི་གི་འཁྲབ་ན་ཕྱིར་ཟི་བཏང་ན་ཡང་ཁི་གི་འདོན་རྟ་ཡང་ཁི་གི་བསྒྱུར་བཞག་ནི་བྱུང་གི། དཔེ་བཞག་ན་བཙུན་མོ་མན་དེ་བཟང་མོ་གི་ཁི་གི་ལེན་སྟངས་བཟོ་འདྲ་ཡིན། ད་དང་མ་ཁི་གི་རྒྱང་ཕུད་ལ་བཏང་བཏང་ཡིན། ད་དྲི་མེད་ཀུན་ལྡན་གཉིས་ཀ་འདི་རུ་ཧ་ཤང་གི་ཡུལ་ལ་སོང་ཡིན། ད་དེ་གི་སིལ་ཏོག་ཟིག་ཐིས། ད་ལས་ད་ཁི་གི་ལེན་སྟངས་བཟོ་ནི་རེད། ད་ད་ད་ཏི་ཏི་ད་ད་ཏི་ད། ཏི་ད་ད་ཏི་ད་ཏི་ད་ཏི་ད། ཏི་ཏི་ད་ཏི་ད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 ། ད་ད་ཏི་ཏི་ད་ཏི་ད་ད་ད། ཇི་མ་ཇི་བཞིན་དུ་དེ་ཡིན་ནི་རེད། ད་གར་སྟེགས་སྟེང་ང་སོང་ན་ད་དེ་མོ་ཟིག་ཡིན་ནི་མ་རེད་བྱུང་གི། ད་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 ཏི་ཏི་ད། ད་ད་ད་ཏི་ཏི་ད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 ། དེ་ད་ཁི་གེ་ད་རོལ་མོ་སྡེབ་དེ་ན་ཁི་གེ་ད་ཁི་གེ་རོལ་མོ་གི་སྡེབ་དེ་དང་བསྟུན་ནས་ད་དེ་ནི་ཁི་གེ་ད་ལས་འགྱོ་རྒྱུ། དེ་གི་ཁྱེད་འདི་གི་ད་ཆུང་དུས་ནས་སྒྲུང་མང་ཉན་ཟིག་དེ་གི་ད་རྒན་སྐལ་བཟང་གྲགས་པ་ངོ་ཤེས་གི། དེ་ད་ཁྱོད་འབྲེལ་བ་ཡོད་གི་རེད། ཨོ་རེད། ད་འདི་གི་སྒྲུང་གི་འདོན་རྟ་ཟིག་ཅི་འདུག་ཨོ་ན་ཡ། ལ་ལ་རི་ལ་མོ། ཨོ་ཅིག་ཨ་ལ་ག་རི་ལི་ན་ཡ། ལ་ཐ་ལ་རི་ལ་མོ། ཐ་ལ་རི་ལི་ན་ཡ། ཡང་ས་འདི་རི་ས་ངོ་ཅིག་མ་ཤེས་རི་ན་ཡ། ཡང་གི་རི་རི་ཁྲག་པ་ཡོང་པ་རི་ནི་ཡ། ས་བཟང་བོ་རི་མོ་ལམ་གཅིག་ལ་ཁ་རི་རི་ལ་ཡ། ཡང་ང་དང་རི་ང་